དེའི་མ་ར་དེ་གི་ཡང་སོང་ན་འདི་ཡང་ཧ་ལས་པ་གི་དེ་ནས་གོ་དགོས་རྒྱུ་ཆེན་པོ་ཟིག་རེད་ར། འདི་ཆི་ཟིག་རེད་ཟེར་ན་དེ་གི་ཟླ་རྐང་གི་སྣོན་འཕྲི་དེ་གི་རྒྱུ་མཚན་ཟེར། དེ་ང་ཅག་གི་དེ། འདི་སྐར་རྩིས་གི་ནི་དེ་གི་ད་གཟའ་ལྔ་མ་རེད། དེ་གི་སྐར་རྩིས་གི་ནི་དེ་གི་འདི་ཡན་ལག་ལྔ་བའི་ནང་ན། དེ་དཔེར་ན་ཟླ་རྐང་རྩིས་ཁྱེར་འོང་ད་ནི་དེ་འཕྲོ་ཐོག་ཨར་སྣོན་ཡང་ན་ཐོག་གི་མ་རབས་འཕྲི་དེ་དགོས་ནི། དེ་གི་དེ་སྣོན་འཕྲི་སྐྱེ་དེ་ཆི་རེད་ཟེར་ན། ད་ང་ཅག་གི་དཔལ་ལྡན་དུས་ཀྱི་འཁོར་ལོ་དེ་ཧ་ལས་པ་བའི་ཧ་རྩིས་ཡོད་ནི་རེད། ད་འདི་རྒྱ་གི་འགྲེལ་ལོག་རྒྱག་གོ་ནི་རེད། ད་རྒྱ་གི་དེ་གི་འདི་རྒྱ་གི་དག་ཡིག་新华字典ཟེར་གྱི་ཟ་ཁ། 新华字典ཟེར་དེ་ད་སློབ་མ་ཆུང་ཆུང་ཞིག་གི་ཆེ་ན་ཁྱེད་རྣམ་པས་མང་ལྟ་འོ་ན་དང་དེའི་ནང་བལྟས་ད་ཁྱེར་ཞིག་དེའི་ནང་བལྟས་དེ་འདི་འགྲེལ་ལོག་རྒྱབ་པའི་ཁྱེར་འོང་ཆི་ཡོད་ནི་རེད་ཟེར་ནི་ཡིན་ན། ད་བོད་གི་དེ་དཔེར་ན་ཚེས་གི་ཆད་ལྷག་དེ་འགྲེལ་ལོག་རྒྱབ་འོ་འདི་བོད་གི་ཐང་རེ་ཚེས་ལྷག་འགྱོ་བ་ཐང་རེ་ཆད་འགྱོ་བ་ཆི་རེད་ཟེར་ནི་ཡིན་ན། དེ་ཆོས་ལུགས་ཀྱི་རྨོངས་དད་ཀྱི་དེ་གི་ད་རེད། ད་ཚེས་པ་ལ་ལ་ཟིག་བཀྲ་ཤིས་པའི་ཉི་མ་རེད་ཟེར་གི་ཐོག་ཁར་ཞིག་བསྣན་བཏང་ནི་རེད་ཟེར། དེ་གི་ཚེས་པ་ལ་ལ་ཟིག་དེ་གི་དེ་གི་ལྟས་ངན་པ་རེད་ཟེར་མར་བཅད་བཏང་ནི་རེད་ཟེར། དེ་གི་དེ་རེད་ཟེར་བཞག་འགྲོ། རྨོངས་དད་ཡིན་ཟེར། ད་རུང་ཡང་བསྒྱུར་བཅོས་རྒྱབ་བོ་མ་ད་རུང་ཟེར་བཞག་འདི་དེ་གི་ང་ཞིག་གི་རྒྱ་ད་དེ་མོ་སློབ་གྲྭ་ད་དེ་ཡང་སྐད་ཆ་བཤད་དེ་དེ་མང་བཤད་གོ། དེ་གི་དེ་ད་དཔེར་ན་ཕྱི་རྒྱལ་འདྲ་ན་དེ་གྱོད་རྒྱབ་ཡང་ན་གི་ནི་དེ་གི་ཁྲིམས་མ་གཏུག་ཚར་ཡོད་ཀྱི་རེད། དེ་གི་དེ་ང་ཞིག་གི་བོད་གི་མི་རིགས་ཀྱི་རིག་གནས་འགྲེལ་ལོག་རྒྱབ་ཀྱང་འདྲ། དེ་ཡིན་ཟིག་གི་ཁྲིམས་མ་གཏུག་ཚར་ཡོད་ཀྱི་རེད། ད་དེ་ཅང་འོན་མ་ལྟ་ན་གང་ལྟར་དེ་གི་དེ་མོ་རེད། ད་འདི་ཆི་ཟིག་རེད་ཟེར་ན། རྣམ་པ་ཚོས་བལྟས་ད་དེ་གི་འདི་ས་གོ་ལ་མཐའ་ཁ་གི་དེ་ཟླ་བ་རེད། དེ་གི་ཟླ་བའི་ས་གོ་ལ་སྐོར་ར་རྒྱག་གོ་འདྲ། དེ་ཡིན་དུས་ས་གོ་ལ་སྐོར་ར་རྒྱག་གོ་དེ་འདིར་འདིའི་ཕྱོགས་དུ། ས་གོ་ལ་ད་ནི་ཟླ་བ་གཉིས་ཀ་ཐག་ཉེ་ནི་རེད། དེ་གི་དེའི་སྐོར་ལམ་དུ་འདི་མོ་ཧོར་ཧོར་ཧོར་བཏང་བཏང་ཟིག་ཡིན་ནི་མ་རེད། དེ་ཟླ་བའི་སྐོར་ར་རྒྱག་ས་དེ་འབྱུང་པོ་ཟིག་རེད། དེ་གི་འབྱུང་པོ་འདི་མོ་ཟིག་དེ་ཡིན་དུས་འདི་ཕྱོགས་དེ་ཐོན་ནས་ཁྱེར་འོང་དུས་དེ་དེ་གི་ཟླ་བ་གོ་ལ་ད་འདི་རེད། འདི་ལེ་དབར་ཆ་གི་འདི་གི་ལེ་དབར་གཅིག་བཅུ་བརྒྱ་སྟོང་ཁྲི་འབུམ། དེ་གི་འབུམ་གསུམ་ད་དེ་གི་ཁྲི་དྲུག་ད་ཅིག་ག་ཁ་འདི་མཚམས་དུ་ས་ད་གཉིས་ཀ་ཨ་ཙི་ཐག་ཉེ་ནི་རེད། དེ་གི་ད་ན་ནིང་བཞིན་ལོ་གཉིས་གསུམ་ཟིག་གི་དེ་གི་གོང་ལ་དེ་གི་ལོ་སྐྱག་སྐྱིད་མང་བོ་ཟིག་གི་ནང་ལ་མི་ཡོང་རྒྱུ་ནི་དེ་གི་ཧ་ལས་གི་ནི་དེ་གི་ཟླ་བ་ཆེ་བོ་ཟིག་དེ་གི་ཤར་འགྲོ་རྒྱུ་མང་བོ་བཤད་ཐལ། དེ་ན་ནིང་ཡིན་ད་བཞིན་ནང་གཅིག་ཡིན། དེ་དུས་དེ་ལོ་མང་བོ་ཟིག་གི་ནང་ད་ས་གོ་ལ་ལ་དེ་བས་ཉེ་ཡི་ཉེ་གི་མེད་ནོ་ཡིན་ནི་རེད། དེ་གི་དེ་ད་ཚོད་དེ་ང་ཅིག་གི་ས་གོ་ལའི་ཐོག་གི་དེ་དུས་ཟླ་བ་ཧ་ལས་པ་ཆེན་པོ་རེད། དེ་ནས་དེ་གི་ད་འདི་རིགས་དེ་འབྱུང་པོ་ཡིན་དུས་འདི་ཕྱོགས་ཐོན་སོང་དུས་དེ་དེ་གི་ད་ཐག་རིང་ནི་རེད། དེ་གི་ད་འདི་འདི་རེད་ཁ། འདི་ལེ་དབར་དེ་གི་ཁྲི་ལོ་ཡིན་ན་འདི་འབུམ་ཐེར་བཞི་ད་ཅིག་བ་ཀ། འབུམ་ཐེར་གཅིག་ད་ཅིག་ཨ་ཏོ་ཁྱག་ཀ། འབུམ་ཐེར་གཅིག་དེ་མོ་ཟིག་ཁྱག་གོ་ནི། ད་དེ་མོ་ཟིག་ཁྱག་གི་ཡོད་དུས་དེ་ཟླ་བ་རེ་རེ་ཤིན་ཏུ་དེ་གི་འདི་ཟླ་བའི་གོ་ལ་དེ་གི་འདི་ས་ལ་སྐོར་ར་རྒྱག་གི་དེ་ཟླ་བ་རེ་རེ་ཤིན་ཏུ་སྐོར་ར་རེ་རྒྱག་གོ་འགྲོ། དེ་འདི་ཟླ་བ་རེ་རེ་ཤིན་ཏུ་ནི་དེ་གི་འདི་ས་གོ་ལ་ལ་ཐག་ཉེ་བའི་སྐབས་སུ་ད་རིང་བའི་སྐབས་སུ་ཟླ་རེ་གི་ནང་གཉིས་རེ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 ་ཡོད་གོ་འདྲི། དེ་རིང་ཡོང་དུས་དེ་ང་ཅིག་གི་དེ་གི་ད་རེད། ད་འདི་དུས་འཁོར་གི་ནི་དེ་གི་ད་སྐར་རྩིས་གི་འདི་ཟླ་རྐང་དེ་གི་རྩིས་ཁྱེར་འོང་དུས་དེ་ཟླ་བ་དེ་གི་ད་འདི་གང་གི་དེ་གི་ཉེ་ས་བོ་ཐོག་ན་འགྱོ་གོ་ད་རིང་ས་བོ་ཐོག་ན་འགྱོ་གོ་གོ་ནི་རེད། དེ་གི་ཟླ་བ་གང་གི་ནང་འགྱོ་གོ་ཡོད། དེ་འདི་དེ་གི་ད་རིང་ས་བོ་ཐོག་དེ་གི་འགྱོ་གོ་ཡོད། དེ་ཆི་ཟིག་ནི་རེད་ཟེར་ན་རིང་ས་ཧར་བུད་སོང་དུས་དེ་རེད། རིང་ས་ཧར་བུད་སོང་དུས་དེ་དེ་གི་འདི་འཐེན་ཤུགས་དེ་ཁི་ཅིག་དེ་གི་ད་རེད། ཨ་ཙི་ཟིག་ཤེད་ཤུགས་འདྲ་བོ་མི་བརྩི་བའི་ད་ནི་འཁོར་དགོས་ན་དལ་མོ་ཡིན་འཁོར་འོང་ནི་རེད། དེ་འགྲོས་ཀི་ཅིག་ད་འགྱོ་ནི་རེད། དེ་འདི་ཉེ་ས་བོ་ན་འགྱོ་ཡོད་དུས་དེ་ད་འཐེན་ཤུགས་ཀྱི་དབང་གིས་ནི་དེ་འདི་ཐག་ཉེ་ས་ན་འགྱོ་དུས་དེ་མྱུར་ནི་རེད། ཐག་མགྱོགས་འགྱོ་ནི་རེད། དེ་རིང་འདི་དེ་མགྱོགས་འགྱོ་གི་ཡོད་མགྱོགས་འགྱོ་གི་ཡོད་གི་ཐ་ཚོད་འདྲ་ཟིག་ཡིན་ན། ད་ང་ཅིག་གི་དཔེར་ན་དེ་མིན་ན་ཉི་མ་ཟླ་བ་ཉི་མ་གསུམ་མ་འགྱོ་དགོས་ཀྱི་ཟིག་ཡིན་ན། ད་ས་གོ་ལ་ད་ཐག་ཉེ་ལ་འགྱོ་དུས་ད་མགྱོགས་ནི་རེད། ཉི་མ་གཉིས་གི་སྔ་མ་འགྱོ་ནི་རེད། དེ་མིན་ན་ཉི་མ་ཚེས་གཅིག་གཉིས་གསུམ་ཆ་ག་འགྱོ་དགོས་ཁ་ཅིག་ད། ད་ཟླ་བའི་གོ་ལ་ད་ཐག་ཉེ་ཡིན་དུས་ད་ཉི་མ་གཉིས་འགྱོ་དགོས་མ་རེད། དེ་ཡིན་དུས་ད་ཚེས་པ་གཅིག་དང་གསུམ་གཉིས་ཀ་རེད། དེའི་བར་གི་གཉིས་ཆ་ཚང་རེད། ད་ཉི་མར་མེད་ཀྱི་དགོས་རེད། ད་དེ་མོ་རེད། ད། དེ་ནས་དེ་གི་ད་འདིའི་སྣེ་མོ་གི་དེ་གི་འདི་ཧ་ཟེར་གི་འདི་ཐག་རིང་ས་ན་དེ་གི་འགྱོ་གི་ཡོད་དུས། ཐག་རིང་ས་ན་འགྱོ་གི་ཡོད་དུས་དེ་གི་ད་དལ་མོ་ཡིན་འགྱོ་གི་ནི་རེད། དེ་ན་དེ་མིན་ན་དེ་གི་ཉི་མ་གཉིས་པའི་དེ་གི་ཉི་མ་གཉིས་གི་དེ་གི་ཚེས་པ་གཅིག་དང་གཉིས་གཉིས་ཀ་གི་དེ་གི་འགྱོ་དགོས་ཀྱི་ཟིག་དེ་ན་ད་དལ་མོ་ཡིན་འགྱོ་དགོས། ཉི་མ་གསུམ་མ་མ་སོང་འགྱོ་དོན་མ་རེད། དེ་ཡིན་ན་ད་ཚེས་གཅིག་གཉིས་གསུམ་མ་འགྱོ་དགོས་དུས་ཐོག་ཡག་ཅིག་སྣོན་གྱི་རེད། དེ་གི་དེ་རིགས་དེ་གི་བརྩི་འོ་ནི་རེད། དེ་གི་བོད་ཀྱི་འདི་དེ་གི་ཧ་ལས་པ་གི་ཚན་རིག་དང་མཐུན་པ་ཟིག་སྒོ་ནས་བརྩི་འོ་ནི་རེད། ད་ཚན་རིག་དང་མཐུན་ནོ་དེ་མི་མཐུན་གི་རྨོངས་དད་བྲིས་བརྩིས་ཀྱང་རྒྱུ་མཚན་ཅི་ཡང་མི་ཤེས་ནི་ཏག་ཏག་གི་དེ་རིགས་བྲིས་ད་ནི། བཞག་འོ་ནི་རེད། ད་རྒྱ་གི་ད། འོ་དེ་འདི་དེ་ཡང་ཧ་གོ་དགོས་འདྲ་ནི། ང་ཞིག་གི་ད་ཚིག་ཆ་ལག་ཏུ་ཆ་འགྱོ་ནི་ད་མི་གོ་ནི་ཞིག་གི་འོ་བོད་གི་ཚེས་པ་དྲུག་གཉིས་ཡོད་ནི་རེད། ད་ལྔ་ཡོད་ནི་བ་ཟེར་དུས་དགའ་བཞག་རྒྱག་གི་ཧ་ཧ་ཧ་ཟེར་ག་འདྲ། ད་དོན་ངོ་མ་བོ་ཁིར་ཅིག་གི་ད་གོ་འོ་ནི་མ་རེད། ད་རྣམ་པ་ངོ་མ་བོ་བཤད་ཀྱང་དུས་རྒྱ་གི་ད་གཞང་རྩིས་འདྲ་ཟིག་དེ་ན་ད་འདི་བོ་ད་རྩི་རྒྱུ་ཡོད་གོ་མ། ད་རྩི་རྒྱུ་མེད་པའི་རྒྱུ་མཚན་གི་ཆ་ལྷག་ཏུ་མེད་པའི་རྒྱུ་མཚན་གི་ནི། ཁིར་ཅིག་གི་ཡིན་ན་རྒྱ་གི་ཟེར་སྲོལ་ཡོད་ནི་རེད། ད་ཚེས་15་གི་ད་ད་རེས་ཟླ་བ་ཧོར་དུས་སེ་འགྱོ་ཀྱོ་ད་16་གི་ཉིན་པར་བཟོ་ཧོར་ཧོར་གི་ལོག་འདྲེ་མེད་དུ་ལོག་ཐུབ་གོ་མ། ང་ཆེ་གི་བོད་གི་འཛིན་ན་དཔལ་ལྡན་དུས་ཀྱི་འཁོར་ལོ་འདི་རིགས་དུ་ཚང་མ་ཟླ་བའི་ཁུར་གི་འགྲོས་ལྟར་དུ་བརྩིས་བཞག་དུས་དེ་ ཚེས་15འི་ཉིན་པར་ཏག་སེ་དེ་གི་ད་རྫ་འོར་འོར་གི་ལོག་བསྡད་ཡོད་ནི་རེད། དེ་གི་རྫ་འོར་འོར། དེ་ཡིན་དུས་དེ་གི་དེ་ཡ་མཚན་ཟིག་དེ་རིགས་དེ་གི་བརྩི་ཐུབ་གོ་ནི་རེད། དེ་ཡང་ཧ་གོ་དགོས་ནི་རེད། རྣམ་པ་ཚོས་དེ་གི་གཞན་གི་རྨོངས་དད་བྲིས་ཟེར་བཞག་ན་ནར་གྱི་ཚན་རིག་དང་མཐུན་ནོ་དེ་རྨོངས་དད་བྲིས་ཟེར་བཞག་དེ་མོ་མང་བོ་ཡོད་ནི་ར། དེ་ཚོ་ཚང་མ་དེ་གི་ཧ་གོ་དགོས་ནི་རེད། ནི་མ་ཆི་ཟིག་ག་ཟེར་གི་ཡོད་ཟིག་ག་མ་གོ་ཡི་ངར་ཅིག་གི་ནང་ཏག་ཏག་ཟིག་ག་ཅིག་དེ་གི་སྐོར་རེ་ཁྱེར་འོང་ད་ནི་དེ་གི་ཅིག་འདི་ན་ཅིག་གི་མ་ཉན་ཟིག་མིག་མ་ཉན་ཟིག་ད་ནང་ཀྱག་ཀྱག་དེ་ང་ཅག་ག་དཔའ་ནི་རེད། དེ་གི་དེའི་དྲ་ཐོག་ན་དེ་མོ་དེ་གི་འདི་འདྲ་པར་ཟིག་ག་ཁ་ན་ཁྱེད་ཀྱི་རིག་གི་རེད། ཤ་ཡིན་ན་ཤ་ཡིན་ན་གཙོད་ཡིན་ན་གཉིས་ཀྱི་དེ་གི་འཐབ་ཀ་གཅིག་གི་ཕུང་པོ་གཟུགས་ཟིག་འབྱར་རེད། ད་ཁ་ད་རུང་ཁིར་ཡག་གཟུགས་འབྱར་འབྱར་ཁ་ཁིར་གཉིས་གདོང་ཐུག་རྒྱག་ཁ་ཡི་ག་གི་ན། དེ་ང་ཅག་གི་དེ་གི་ཕུང་པོ་ན་གཟུགས་འབྱར་ནོ་ཅི་ལྟ་བུ་མ་ང་ཅག་གི་ནང་གི་གདོང་ཐུག་རྒྱག་ཁ་ཡི་ད་ལྟ་བུ་འདི་ད་ང་ཅག་གི་བོད་གི་དེ་གི་གྲུབ་མཐའ་འདི་ཞིག་གི་ད་དེ་མོ་ཟིག་རེད། ད་ངོ་མ་བཤད་ན་དེ་གཞན་པ་སྤྱི་ཚོགས་ན་འདྲ་མི་འདྲ་སྣ་མ་སྣ་ཚོགས་བཟོ་བ་ཟིག་ཡོད་རེད། ད་དེ་འདང་རྒྱག་ནི་མ་རེད། ཅང་དེ་གོ་གོ་ལྟ་ནི་མ་རེད། ཅང་དོན་དག་ཟིག་ག་བརྩི་ནི་མ་རེད། ནང་ཟིག་ནི་དེ་གི་ཅིག་ཅིག་གི་ཅིག་འཛིན་མཚམས་ཆུང་ཆུང་ཟིག་གི་ཐོག་ནས་ད་མྱི་ཚེ་གཅིག་བ་དེ་ཏག་ཏག་མྱི་རབས་ནས་མྱི་རབས་རེད་ཡ། མ་ཡི་ཆེ་གི་ཚན་རིག་ལ་དེ་གི་ཞིབ་འཇུག་གི་ཁྱེར་འོང་མྱི་རབས་ནས་མྱི་རབས་མྱི་རབས་ནས་མྱི་རབས་དེ་གི་ཞིབ་འཇུག་གི་ཁྱེར་འོང་ད་ནི་དེ་གི་ད་ཡར་རྒྱས་དེ་མོ་བཏང་བཞག་ག་ང་ཞིག་གི་མྱི་རབས་ནས་མྱི་རབས་རྩོད་པ་བརྒྱབ་རྙོག་དྲ་ཇེ་ཆེ་རྙོག་དྲ་ཇེ་ཆེ་རྙོག་དྲ་ཇེ་ཆེ་ངོས་གི་ཁྱེར་འོང་ད་མཐའ་བཞི་སྔ་མ་ངོ་མའི་ངོ་མ་ཡ་ད་ཁྱེད་ངས་ཁེ་དེ་ཆོས་ཁྲིད་སྐབས་བཤད་ཀྱི་དེ་ཡིན། དེ་གི་དཔེར་ན་བོད་བརྒྱུད་ནང་བསྟན་གི་ཡ་ད་ཁྱེད་སང་གི་ཟེ་ལུགས་ངོ་མ་བོ་ཤོད་ད་ཞོག་ད་བཟོས་ན་ད་ང་ཞིག་སྟོན་རྒྱུ་མ་རེད། དེ་གི་རྙིང་མའི་ཟེར་གྱི་དེ་ཡིན་ཟེར་ན་ཧ་དེ་ཚང་གི་མ་རེད་ཟེར་གྱི་རེད། དེ་གི་ས་སྐྱའི་ཟེར་གྱི་དེ་ང་ཆ་གི་ཡིན་ཟེར་ན་དེ་ནི་དགེ་ལུགས་པའི་མ་རེད་ཟེར་གྱི་དེ་རེད། འོ་མི་དགེ་ལུགས་པའི་ཟེར་གྱི་དེ་ཡིན་དེ་ཟེར་ན་དེ་ནི་ཡང་ས་སྐྱ་གི་ཁས་མི་ལེན་ཤག་ཤག་གི་འགྱུར་དེ་གི། དེ་ཡིན་ཟིག་གི་ཅང་ཡོང་ནི་མ་རེད། དེ་གི་ད་གཞན་པ་ཆེ་གི་མྱི་རབས་ནས་མྱི་རབས་མྱི་རབས་ནས་མྱི་རབས་དེ་གི་ཞིབ་འཇུག་གི་ཁྱེར་འོང་སྔ་མ་བོའི་རྨང་གཞིའི་ཐོག་ཕྱི་མ་བོའི་ཞིབ་འཇུག་གི་དེའི་རྨང་གཞིའི་ཐོག་ཞིབ་འཇུག་གི་ཁྱེར་འོང་ད་ཡར་རྒྱས་འདི་མོ་ང་བྱུང་རེད། ང་ཆེ་གི་མྱི་རབས་མང་བོ་སོང་བ་ནི་རེད། མྱི་རབས་གི་ཡ་ཐི་ཏིག་ཅིག་བཟེ་བ་ནི་མ་ཐི་མི་ཉན་གི་ཟིག་མ་ཐི་ཅིག་བཟེ་བ་ནི་ཧ་ཐི་མི་ཉན་གི་ཟིག་དོན་ངོ་མའི་ངོ་མ་གི་ཞིབ་འཇུག་ཅང་ཡོད་མ་རང་རང་རང་གི་འདང་རྒྱབ་པའི་ཁྱེར་འོང་དགག་བཞག་ཏག་ཏག་ཡོད་ད་འདྲ། ད་ད་རུང་ང་རྣམ་པའི་འདི་བོད་བརྒྱུད་ནང་བསྟན་ཉིན་ཚིག་ཟ་ཅང་མེད་སོང་ན་མེད་སོང་རེད་ནི་མ་ཡོད་གི་བར་དུ་དེ་རིང་རྙོག་དྲ་ཇེ་ཆེ་ཇེ་ཆེ་ཇེ་ཆེ་ངོས་འགྱོ་གིན་གྱི་རེད། དེ་བས་ཅང་ས་མ་ཁི་ང་ཅག་ག་ངོ་མ་བཤད་ན་མ་འོངས་པ་ལ་བལྟས་ན་རེད། དེ་མོ་ཡིན་དུས་དེ་ལྟ་གི་ད་རེད་དེ་ཕྱི་ནང་གཉིས་ཀ་བསམ་བློ་བཏང་དགོས་ས་གི་ནི་མི་ནང་ཏག་ཏག།